ད་རིང་ང་ཚོ་སེ་ལོན་སླེབས་རེད། སེ་ལོན་སྔོན་མ་ང་ཚོ་སེ་ལོན་འགྲོ་ས་དེ་ད་ལྟ་དེ་བེད་ཁོང་ཚོ་ས་ཆ་ཚང་མ་བརྗེ་པོ་རྒྱབ་ད། ཨ་མ་རྐང་པ་དང་ལག་པ་ཅན་མ་དེ་མོ་ར་རེད་དེ། ད་ལྟ་ཅིག་ཆེ་ཆེ་ཆོ་རོ་དེ་ད་མ་དེ་མོ་ར། ཨ་མ། ཨ་མ་ད། རྐང་པ་དེ་རེ་ཌི་རེད་ཤག་སོག་ཤི་ཟ། ཨ་ནི་ནེག་སི་མོ་ར་སྒུག་དེ། ཡོད་ཚོ་སྒུག་ད་མ་དེ་ཡ། དེ་དང་ལག་པ་མ་རེད་ལ། ཨ་མ་དེ། འདི་ང་རེད། This is me. ད་ང་ད་རིང་དེ་ཁ་སང་ཕ་གི་ལ་སྐྲ་བཟོས་བྱས་ད་དེ་སྐྲ་ཏིས་ཨོའི་ལི་ཆགས་འདུག་ང་དེ་ཕྱི་ཨ་ནི་ནང་ལོག་འགྲོ་རེད། གཞིས་ཆགས་ལ་ངའི་འགྲིམ་བུལ་དེ་ལ་ད་ལ། དེ་ཕྱི་ར་མ་དེ་མ་ར་འདྲ་ལྟ་དེ་ཤག་ལ་ཡིན་ང་། མ་དེ་གཅིག་ལ་ཡེ། ངའི་སབ་སི་ཀ་རའིབ་ལ། ད་ཁྱོད་ཐུག་ར་ཡ་འགྱུར་མོ་བཟོ་ནས་ཡང་གཅིག་ལ་ཡ་རོ་བྱེད་གི་ད། ཨ་མ་དེ། མ་དེ་གཉིད་ཁུག་ར་ངས་ད་འདི་བི་རོ་རྒྱག་ལ་ཁྱེད་ཚོ་ལ། མ་དེ་མུ་ཏིག་དེ་ལའོ་མར་དེ་ཤི་མ་དེ་ཅོ་མེ་ཟེར་ད་ང་། མ་དེ་ཅོ་མེ་ཟེར་ད་ངས། སྐད་དེ་མགོ་བཀྲུས་ས་རྐང་པ་ལག་པ་ཕྱིས་ས་རེད་ས། མ་དེ་མ་ར་བ་རི་སྒུག་དེ་ཤག་མ་སྲས་མོ་འདི་ལའོ་སྙིང་རྗེ་ལ་མཛེས་མ་དེ་དེ་ཤི། ད་མ་དེ་མ་ར་བ་རི་རེད་ཤག་མགོ་བཀྲུས་དེ་ཤག་ལ། ཨ་མ་དེ་ཤི་ར་སྲས་མོ་ཟེར་སྐྱིད་ད། ཨ་མ་ཨ་མ་སྲས་མོ་སྙིང་རྗེ་ལ་ལག་པ་སྙིང་རྗེ་ལ་ང་ལས་སྙིང་རྗེ་འདུག་གི་ཨ་མ་ད་ལག་པ། ཨ་མ་དེ། ང་ལས་ད་མ་དེ་མ་ར་སྤ་བྱེད་འགོ་བཙུགས་གོ་རེད། མ་དེ་སྤ་བྱེད་འགོ་བཙུགས་གོ་རེད། ང་སྤ་བྱེད་འགོ་བཙུགས་གོ་རེད། ཨ་མ་ཚར་བ་རེད། ད་ང་ཧེར་སྤ་ཚར་ས། ཚར་སོང་། མ་དེ་མ་ར་ཨིན་ཡོད་ཤེས་བྱ་གི་ད། རྐང་པ་བཀྲུ་ས་སྙིང་ནི་མི་འདུག་ཚར་སོང་། ད་ད་སྤ་ཕྱིན་པ། སོꯐ་ཊི་ག་ལ་ཤ་ཤྟེ། བུ་དེ་ད། ནི་མ་དེ་མ་ར་ཧི་རོ་ནི་རེད། ལག་པ་དང་རྐང་པ་གཉིས་བྱེད་ཡས་འདུག་ལོག་ག་ལོག་ག་འདུག་ད། ལྕགས་སུ། རྒྱ་གར་ལ་ར་དེ་ཀོ་ཀོ་ནཊ་ buy one get one ས། དེ་ཚང་མ་ཕི་རི་ཕི་རི་ལ་ཆ། ཉོ་ཆ་རྒྱ་གར་ལེན་པ། ད་སོང་ཡམ་དུ་འདུག་དེ་ང་ཚོ། བྷི་རི་གེ་ཌི་རོཌ་ལ་ཡོད། ང་ཚོ་ད་ལྟ་བསྟན་འཛིན་དཔལ་སྒྲོན་ང་རང་གཉིས་འདི་ནས་མར་འགྲོ་དེ་ཡོད། བསྟན་འཛིན་དཔལ་སྒྲོན་ལགས། ད་ཡང་ང་ཚོ་བྷི་རི་གེ་ཌི་རོཌ་ལ། Ice apple ལབ་ད། ང་ཚོ་བོད་པ་སྐད་ཅིག་ཡོད། किसका खाता है? एक बस, एक बस। एक। हाँ। ये कितना है? 50। ये दो। अच्छा। चलो। དེ་ད་ད་ཨམ་རོ་རྫོང་ས་ལས་པའི་འདི་འདུག་དེ། ཁྲེབ་བྱས་དཀོན་མཆོག་གསུམ་འདྲེས་ཟེར་ད། ད་ལབ། ད་ལབ། ཨ་ཅེ་ཞིག་ཅེ་ད་ཡང་ཀེམ་ར་འདི་མ་ད་ཡང་ཕོན་ཀེམ་ར། འགྲོ། ཨ་ནི་འགྲོ། ང་ཚོ་འདི་ག་ས་བྷི་རི་གེ་ཌི་རོཌ་ལ་ཡོད། བྷི་རི་གེ་ཌི་རོཌ་ལ། ཁ་ཡོད་ཀོ་ཀོ་ནཊ་གཅིག་འཐུང་ར། ཀོ་ཀོ་ནཊ་འཐུང་ག་འགྲོ་ས། ད་བསྟན་འཛིན་དཔལ་སྒྲོན། བསྟན་འཛིན་དཔལ་སྒྲོན་དང་པོ་པེ་ཤག་འདི་བྱེད་དོ། ད་ད་རིང་ང་བསྟན་འཛིན་དཔལ་སྒྲོན་པེ་ཤག་བརྗེ་པོ་རྒྱག་བྱེད་དགོས། གོང་ཚད་ཡག་པོ་ཞེ་པོ་ཅིག་རག་ཤག་ཌོ་ལར་1་ལ་ག་ཚོད་རག་ཤག་ས། འོ་འདི། ཨ་ནི་གཅིག་འགྲོ་དགོས། ཀོ་ཀོ་ནཊ་འཐུང་ག་ངས་ཊེ་ཕིག་ཅིག་སྟོན་དགོས་ལ། སྦེང་ལོར་གྱི་ཊེ་ཕིག་སྦེང་ལོར་གྱི་ཊེ་ཕིག་ཅིག་སྟོན་དགོས་སོ། སི། ཨ་མ་ཉི་མ་ད་ག་རེ་གི། ནིའུ་ཡོག་གནམ་གཤིས་འདི་ཡོད་མ་རེད། ནིའུ་ཡོག་གནམ་གཤིས་ཧུར་ལ་དེ་རེད། ནིའུ་ཡོག་མའི་ནས་15། དེ་ཡིན་ནི་ཁྱོད་དེ་རེད། ལོ་ཕ་ག་ཐོག་པོ་ཟིག་ལ་ཡོད་ཡ། ཡ་ཨ་ནི་ད་ང་ཚོ་འགྲོ་ཡ་ཡིན། ཡང་ངས་སྟོན་གི་སྟོན་ཅིག་གོ། ད་ང་ཡི་བི་ཌི་ཡོ་ཡང་ཐུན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 ་རྒྱག་ཡ་འདུག་ལེ་ན་ཀོ་ཀོ་ནཊ་ཡོད་རེད་ལ་དེ། སྦེང་ལོར་ལ་ས་སྦེང་ལོར་ས་ག་གི་ད། རྒྱ་གར་སའུཐ་ལ་ལེ་ན། ད་ང་ཚོ་འདི་ནས་མར་འགྲོ་ཡིན་པ། དངུལ་འདི་འདི་བྱེའུ་རྒྱབ། ཨ་ནི། Puerto de Reyes, one of the famous meals ས་ན་ཀ་ཇུ་ན། པཱལ་རོ་ང་གཉིས། པཱལ་རོ་ལ་ང་གཉིས་འགྲོ་དེ་རེད། ད་ང་ཚོ་ཁ་ཅིག་ལ་ན་ན་ཀ་ཇུ་ན་དེ་ལ་ཡང་། ན་ཀ་ཇུ་ན་དེ་ལ་འདི་མེད་བ་ག་ས་ཨེ་ལི་ཝེ་ཊར་མེད་བ། ཨ་ནི་ང་ཚོ་ཨ་མ་ཡང་གོམ་པ་རྒྱག་ཡ་ཡོད་དཀའ་ལས་ཡོད་རེད། ཨ་ནི་འདི་གི་ཨ་མ་དང་ཁོ་ཚོ་ནང་ལ་བཞག་ཨ་ནི་པཱལ་རོན་ལ་ང་གཉིས་གཅིག་གི་ཨ་མ་ཙག་ཙིག་གི་ལས་ཀ་རོགས་ཞིག་འདུག་འོ་དེར་འགྲོ་དེ་ཡོད། And this is my outfit. And this is Palden's outfit. Look beautiful. ཕ་གི་ད་ག་ར་ཁང་ཤི་སྙིང་རྗེ་ལ་འབྲི་མོ་བྲིས་ས་རོ་ན་ཌན་སི་འཁྲབ་ས་རོ་ཅི་ཅིག་གི་ས་ཆ་འདི། Nagarjuna is right here. Nagarjuna is right here. There we go. ད་ང་ཚོ་ན་ག་ཇུ་ན་ནང་ལོགས་ཟ་འགྲོ་ར། ཨ་ངས་སྟོན་གི་འདུག་བྱེད་གོ་ཚང་མ་ལ། ཨ་མཇལ་ཡོང་། See you. There we go, right here. ན་ག་ར་ཇུ་ན། ཨོ་ན་ག་ར་ཇུ་ན་ལ་རེད། ཨ་ནི་ང་ཚོ་དེ་མ་མ་ཨར་ཉོས་ལེ་རེད། སེམས་ཅན་པེ་རེ་ལ་ང་རང་ཚོ། ཨ་འདི་རེད་ན་ག་ར་ཇུ་ན་ཨན་དྷ་ར་སི་ཊའིལ། Since་1984ཞེས་པའི་ང་སྐྱེས་ཚར་ཤག་ལ་ར་ནི་ང་ཚོ་ཨ་མ་དཀའ་ལས་ཡོད་ར་བ་དེ་བཞིན་ཨ་མ་འགྲོ་གོ་མ་རེད་ལེ། ལིབ་ཡོད་ན་ཡག་པོ་དང་འོང་དེ་ལེ། དེ་ད་འདི་སྐད་གྲགས་ཚ་བོ་དེ་རེད། ན་ག་ར་ཇུ་ན་སྐད་གྲགས་ཚ་བོ་དེ། དེ་ལ་སླེབས་རེད། རང་གི་དང་ཤོས་རེད་ཤག་དང་ཤོས་ན། དང་ཤོས་རེད་ཟེར། རང་གི་དེ་ཧུ་དེ་བ། ཨ་ནི། ཡ་ཡ་ཨ་ནི་ངས་ཁ་ལག་སྟོན་གི་འདུག་གི་ཅིག་བ་ཁ་ལག་ད་ནི་དེ་ལ་ད་ཡང་སའུ་ད་ཡོད་མཁན་ད་མི་མང་ཆེ་ཟ་མྱོང་ཡོད། ཧེ་ཕེ་མ་སི་རེད་ད་རེད་ཧེ། དེ་ད་ད་དེ་མེ་ནུ་ཁོ་རང་སྙིང་རྗེ་རེད་ལབ་ཏི་ག་ཅི། ཝའོ། མེ་ནུ་ཁོ་རང་དེ་ལབ་ཏི་ག་ཅི་སྨྱོན་པ་འགྲོ་རེད་ཤག་ཨོ་ལ་ཡི་ད་རེད་ད། ད་དེ་ལས་དེ་ད་ད་ང་སྟོན་གོ་བ། ད་མི་ད་དེ་ང་ཚོ་དང་ཤོས་ཤིག་ད་ད། ད་ང་ཚོ་དེ་ཁ་ལག་ལ་ན་དང་པོ་སི་ཊར་ཊིང་འདིར་ད། ང་ཚོ་དེ། སི་པི་དེ་ཁ་ཚ་ཆད། ཨོ། དེ་ར། ཁ་ཚ་ར་ནི་ར་དེ་མ་མ་ད་ར་ཁ་ཚ་བོ་ནམ་ཡོད་ཡོད་ས་ཐུག་པ་མ་ར། Yumazing. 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 ད་ཁ་ལག་ལི་ར་སྟོན་གི་སྟོན་ཅིག་བ། Go, yeah, thank you. Lemon soda. Ui, ay, ay, ay. Chicken Guntur. Chicken Guntur རེད་ས། Chicken Guntur. Prawns pepper fry. Prawns pepper fry. And mutton biryani. There we go. ད་གོ་ལུག་ད། Salt. Yeah, yeah. ད་གོ་སམ་ཞིག་རེད། Thank you. Thank you. Yeah, that's it. Thank you. ཨེ་ར་ཡོད་དེ་ཁ་ལག་བྲོ་བ་ལ་ནི་འདི་ཚོར་ད། ཡ་ཁ་ལག་བྲོ་བ་ལ་ནི་འདིར་ད་ཕེ་མ་སི། མེན་ཕེ་མ་སི། གལ་ཏེ་ག་ལེ་ག་བླུག་གི་ལ་མེད་པེ་རེ་ཚང་མ་བླུག་རྗེས། ཨ་ལེ། Oh, thank you. Yeah, just two pieces, yeah, just. ཁ་ལག་ཁོ་གི་སབ་བྱེད་དགོས་རེད། Yeah. There we go. Thank you. Yeah. Chicken. ཨ་དེ་chicken Guntur. Just one piece. That's it. Yeah. Thank you. ད་ལ་ཨ་པལ། ཨ་དེ་ཁོ་རང་རྒྱ་ར་པར། འདི་ཁོ་ར་རེད་ད། So yeah. ད་དེ་we go. དེ་ད་ང་ dinner date with the Palden. Dinner date with the Palden. ད་ལ་ཨ་ར། ད་ཡིན་ད། Amazing ཡིན་ད་ཅིག་ལ། Try ཅིག་བྱིན། Amazing ར། འདི་མ་ར། གར་ས་ག་རེ་སན་ཌེ་སན་ཌེ་བིན་ཅི་མ་ར། ཡ་ད་ཁ་ལག་ཟ་གོ་ཅེ་ཡོང་ཚང་ལ། ང་རང་ངོ་ཚ་ད་ར་ཕྱིན་ནས་ཁ་བཅོ་སྐབས་བཤད་པ། དེ་ཚོ་རེད་ད་འདི་འདྲེ་དེ་ཟ་མི་འདི་ཤ་ཤ། དེ་ཀམ་པི་ལིཊ་ཚར་སོང་། ད་འདི་དེ་པེ་ཀིང་། ཨ་ཅག་མ་དེ་ཡུལ་ལ་ལ། ཨོ་དེ་རེད་ད། ཁ་ལག་བྱས་ན་དཀོན་མཆོག་གསུམ་ཨ། ལེ་ཝལ་བྱེད་པར་བྱ། क्या बात, क्या बात। ऐसे नहीं तो क्या? ऐसे नहीं तो ལབ་ན། དེ་ཁ་ལག་རེད་དེ་ལ། དེ་མིང་ཁ་ལག་རེད། ནཱ་གར་ཇུ་ན། ནཱ་གར་ཇུ་ན་क्यों बोलेगा ལབ་ཡ། ཡ་ཡ་ཇེ་ཡོ། ཌེཊ། པེ་རུ་ལགས་ཀྱི་ཌེཊ་རེད། པེ་རུ་ལགས། Thank you for your dinner. ཨ་མ་ང་ཚོ་ཉལ་ས་ལྷོད་ལྷོད་བསྡད་དེ་ར་མ། ཨ་འདི་ཕ་གི་སུ་འདུག་མ་འདི་རེད་ལ་ཡ། ད་ང་རང་ས་ད་ལེ་ལེ་ར་ཕྱིན་འདི་དེར། ང་ཚོ་ནཱ་གར་ཇུ་ན་ཁ་ལག་ཟ་ལེ་ཡིན་པ། བསྟན་འཛིན་པེ་རུ་ང་གཉིས། ཨ་འདི་ལེ་ཁོང་ཚོ།